འདི་ཚེས་31ཉིན་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་སྒང་ཏོག་དཔལ་ས་ངོར་ཆོས་ཚོགས་ཀྱི་ཚོགས་ཆེན་གཙུག་ལག་ཁང་དུ་སྒང་ཏོག་དང་དེའི་ཉེ་འཁྲིས་སུ་ཆགས་པའི་ས་ཁུལ་འདྲ་མིན་ནས་ཕེབས་པའི་ཕྱི་ནང་གི་དད་ལྡན་4000ལྷག་ལ་བླ་མའི་རྣལ་འབྱོར་དང་འབྲེལ་བའི་ཐང་སྟོང་རྒྱལ་པོའི་ལོ་བརྒྱ་མའི་སྒོ་ནས་ཚེ་དབང་བཀའ་དྲིན་སྩལ་གནང་མཛད་སོང་། སྐབས་དེར་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་ལ་ད་རེས་ཚེ་དབང་ཞུས་པ་ཙམ་གྱིས་དེ་ཙམ་གྱི་གལ་ཆེན་པོ་མིན་སྐོར་དང་། གཙོ་ཆེ་ཤོས་དུས་རྒྱུན་དུ་ནས་སེམས་པ་བཟང་པོ་བྱ་དགོས་པ་དང་། སེམས་པ་བཟང་པོ་བྱས་ན་ཚེ་འདི་ཕྱི་གཉིས་ལ་ཕན་པ་དང་། ད་རེས་ཀྱི་ཚེ་དབང་ཞུས་པའི་དམ་ཚིག་གཙོ་བོ་དེ་སེམས་པ་བཟང་པོ་བྱ་དགོས་པའི་བཀའ་སློབ་སྩལ་དོན། ད་ཚེ་དབང་ཚར་གཅིག་ཞུས། ཚེ་བུམ་མགོ་ལ་བཞག་ཚེ་རིལ་ཚེ་ཆང་ཟས་པ་ཙམ་གྱིས་ཞེ་དྲག་ཞེ་དྲག་དེ་བྱེད་ཡ་གང་ཡང་ཡོད་མ་རེད། དེ་གཙོ་ཆེ་ཤོས་དེ་ཨེ་ནི་དུས་རྒྱུན་དུ་ནས་བསམ་པ་ངན་པ་འཆང་རྒྱུ་ཡོད་མ་རེད། བསམ་པ་བཟང་པོ་བྱེད་དགོས་རེད། བསམ་པ་བཟང་པོ་བྱས་པ་ཡིན་ན་ཨེ་ནི་ཚེ་འདི་ལ་ཡིན་ན་ཡང་གཟུགས་པོ་བདེ་བ། སེམས་པ་སྐྱིད་པ། ཨེ་ནི་སྐྱེ་བ་ཕྱི་མ་ལ་ཡིན་ན་ཡང་སྐྱེ་བ་ནས་སྐྱེ་བ་ནས་བཞིན་བདེ་བ་ནས་བདེ་བའི་ལམ་བརྒྱུད་ནས་འགྲོ་ཐུབ་ཡག་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་ཚེ་དབང་ཞུས་པའི་གི་དམ་ཚིག་གི་གཙོ་བོ་འདྲ་པོ་དེ། མིས་མཚོན་པའི་གང་ལྟར་སེམས་ཅན་སུ་ལ་ཡིན་ན་ཡང་བསམ་པ་ངན་པ་འཆང་རྒྱུ་ཡོད་མ་རེད། ཡང་རིན་པོ་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་སེམས་རྒྱུད་བཟང་པོ་བྱ་དགོས་པའི་བཀའ་སློབ་ཕེབས་དོན་བཞིན། ཚང་མས་བླ་མའི་བཀའ་བསྒྲུབ་རྒྱུ་གལ་ཆེ་ཡིན་དུས། ཚང་མས་རང་ཉིད་ཀྱི་ཁེ་ཕན་ཆེད་དུ་སེམས་རྒྱུད་བཟང་པོ་བྱ་དགོས་པའི་བཀའ་སྩལ་དོན། ༸གོང་ས་༸སྐྱབས་མགོན་ཆེན་པོས་གང་ག་ལོག་ལས་བཀའ་སློབ་གནང་ཡག་གི་སྙིང་པོ་གཅིག་ག་རེ་གནང་གི་ཡོད་རེད་ཟེར་ན། སེམས་རྒྱུད་བཟང་པོ་བྱེད་དགོས་རེད། སེམས་པ་བཟང་པོ་བྱས་པ་ཡིན་ན། ཨེ་ནས་ཚེ་འདི་དང་ཕྱི་མ་ག་དུས་ཡིན་ན་ཡང་སྐྱིད་པའི་རྩ་བ་བཙུགས་ཡག་དེ་ནས་ཚུགས་ཀྱི་ཡོད་རེད་གསུང་གི་ཡང་ཡང་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཨེ་ནས་ཡིན་གཅིག་མིན་གཅིག་ཚང་མ་ལོག་པའི་བླ་མའི་བཀའ་སྒྲུབ་ཡག་དེ་གལ་ཆེན་པོ་ཡིན་དུས། ཨེ་ནས་སེམས་རྒྱུད་བཟང་པོ་བྱས་པ་ཡིན་ན་རང་ལ་ཕན་ཐོགས་ཡོད་རེད། རང་ལ་ཁེ་བཟང་ཡོད་རེད། རང་ལ་དགེ་མཚན་ཡོད་རེད། ཨེ་ནས་སེམས་པ་ངན་པ་བྱས་པ་ཡིན་ན་སོ་སོ་ལ་གྱོང་རེད། སོ་སོ་ལ་ཕམ་ཁ་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནས་ཚང་མ་ལོག་པ་དུས་དང་རྣམ་པ་ཀུན་ཏུ་ནས་སེམས་རྒྱུད་བཟང་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་བཞིན་རིན་པོ་ཆེ་མཆོག་གིས་ཚེ་དབང་ཞུས་སྐབས་གལ་ཆེ་ཤོས་རང་ཉིད་ཀྱི་ཀུན་སློང་ཡག་པོ་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་དང་། གལ་ཏེ་ཀུན་སློང་ཡག་པོ་མེད་པ་ཡིན་ན་ཕན་ཡོན་མེད་པའི་ཐོག་ཉེས་པ་ཆེན་པོ་བསགས་པ་དང་། དེ་བཞིན་ཀུན་སློང་བཟང་ངན་གང་ཡང་མེད་པའི་ཐོག་འདིར་ལྟད་མོ་ལྟ་བར་ཡོང་བ་ལྟ་བུ་བྱས་ན་ཡང་དེ་ཙམ་གྱི་དགོས་པ་མེད་སྐོར་དང་། ཀུན་སློང་ཁྱད་པར་དུ་འཕགས་པ་དེ་ཡང་མཐའ་མེད་པའི་སེམས་ཅན་ཐམས་ཅད་རང་གི་ཕ་མ་མ་བྱས་པ་གཅིག་ཀྱང་མེད་པས་ཚང་མ་དྲིན་ཆེན་པོ་ཡིན་དུས། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་རྒྱུ་རང་གི་ལས་འགན་ལྟ་བུ་ཡིན་དུས། ཁོང་རྣམ་པའི་ཆེད་དུ་རང་ཉིད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་དགོས་པ་དང་། དེའི་ཆེད་དུ་ང་ཚོས་ཆོས་བྱེད་པ་དང་ཚེ་དབང་ཞུ་དགོས་པ་བཀའ་སྩལ་དོན། སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཡག་གི་ཆེད་དུ་ཨེ་ནི་དབང་ཞུ་གི་ཡོད་རེད། ཆོས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་དམིགས་ཡུལ་གཙོ་བོ་དེ། དབང་ཞུ་ཡག་གི་དམིགས་ཡུལ་གཙོ་བོ་དེ་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཆེད་དུ་ཡིན་པ་རེད། ཡང་རིན་པོ་ཆེ་མཆོག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཚོགས་བསགས་སྒྲིབ་སྦྱང་བྱས་ནས་རྒྱུན་རིང་པོ་དཀའ་ལས་བརྒྱབ་དགོས་པས། དེའི་ཆེད་དུ་ཚེ་རིང་པོ་དགོས་ཡག་དེ་གལ་ཆེ་ཡིན་པ་བཀའ་སྩལ་སོང་། ཨེ་ནི་དགོས་པ་གཉིས་པ་དེ་ད་ག་ཚོད་དེ་འདྲའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡང་ཨེ་ནི་ཚོགས་བསགས་སྒྲིབ་སྦྱང་བྱས། ད་དེ་འདྲ་ཡིན་པ་བས་ཅིག་གང་ལྟར་རྒྱུན་རིང་པོ་ལ་ཡང་དཀའ་ལས་རྒྱག་དགོས་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་བྱེད་ཡག་ལ་ཡང་ཨེ་ནི་ཚེ་རིང་པོ་དགོས་ཡག་དེ་གལ་ཆེན་པོ་ཡིན་པ་རེད། ལྷག་པར་དུ་ཡང་དགེ་བ་སྒྲུབ་མཁན་སྡིག་པ་སྤང་མཁན་དེ་འདྲའི་གི་ལུས་རྟེན་གྱི་དེ་ཇི་ཙམ་ཡུན་རིང་དུ་འཚོ་བ་བྱུང་བ་ཡིན་ན་ཡང་། དེ་ཙམ་གྱིས་སོ་སོ་ལ་ཡང་ཕན་གྱི་ཡོད་རེད་ལ། མི་གཞན་ལ་ཡིན་ན་ཡང་ཕན་གྱི་ཡོད་རེད། མཐའ་མཇུག་རིན་པོ་ཆེ་མཆོག་གིས་བོད་གངས་ཅན་པ་ཚོ་དང་ཧི་མ་ལ་ཡའི་རི་རྒྱུད་ཚོ་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་དེ་གུ་རུ་རིན་པོ་ཆེ་ཆགས་ཀྱི་ཡོད་པ་དང་། ཁོང་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་བོད་ནང་སངས་རྒྱས་ཀྱི་བསྟན་པ་དར་བ་དང་། ད་ལྟའི་དུས་ཚོད་གཉན་འཕྲང་ཅན་གྱི་སྐབས་འདིར་སྤྱི་སྒེར་ཚང་མའི་དོན་དུ་གུ་རུ་རིན་པོ་ཆེ་ལ་གསོལ་བ་འདེབས་རྒྱུ་གལ་ཆེ་ཡིན་པ་བཀའ་སྩལ་དོན། གུ་རུ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་དར་ཡག་དེ་ནས་བྱུང་བ་རེད། བར་དུ་ལོ་རིང་པོ་མང་པོའི་རིང་ལ་ཡང་སངས་རྒྱས་ཀྱི་བསྟན་པ་ཤིན་ཏུ་དར་ཞིང་རྒྱས་པ་ཞིག་གནས་ཐུབ་ཡག་དེ་ཡང་གུ་རུ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ད་ད་ལྟ་དུས་ཚོད་གཉན་འཕྲང་ཅན་འདི་འདྲ་ཞིག་གི་སྐབས་ལ་ཡང་ཡིན་ན་ཡང་སངས་རྒྱས་གཞན་ལས་ཐུགས་རྗེ་ལྷག་པར་དུ་མྱུར་བ་དེ་གུ་རུ་རིན་པོ་ཆེ་ཡིན་པ་རེད། དེ་འདྲ་ཡིན་དུས་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ཡག་དེ་ང་རང་ཚོའི་སྒེར་གྱི་དོན་ཡིན་ནའི་འདྲ། སྤྱི་པའི་དོན་དག་ཡིན་ནའི་འདྲ། ཚང་མ་ལོག་ལ་རང་གཞན་རོགས་གསུམ་ཚང་མ་ལོག་ལ་དཔེ་གལ་ཆེན་པོ་རེད་དེ་ཡོད་རེད། མཛད་འཆར་ལྟར་བྱས་ན་རིན་པོ་ཆེ་མཆོག་ནས་དད་ལྡན་མང་ཚོགས་ལ་བྱང་ཆུབ་སེམས་དཔའི་སྡོམ་པ་བཛྲ་གུ་རུ་མ་ཎི་དང་འཕོ་ལུང་བཅས་བཀའ་དྲིན་སྩལ་རྒྱུ་མ་ཟད། ཕྱི་ཚེས་4ཉིན་ཕུར་པའི་གཏོར་དབང་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཚེས་5ཉིན་དཔལ་ས་ངོར་ཆོས་ཚོགས་མཁན་བླ་འདུས་མང་ཡོངས་ནས་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བཅས་ཀྱི་མཛད་འཆར་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།